སྐད་གོ་འདུག་བསྟན་འཛིན་སྟོབས་རྒྱལ་སྐད་དེ། བསྟན་འཛིན་སྟོབས་རྒྱལ་སྐད་ཆུང་ཆུང་དཔེ་འདུག་ད་བསྟན་འཛིན་སྟོབས་རྒྱལ་སྐད་ནམ་རྒྱུན་ནས་བསྟན་འཛིན་སྟོབས་རྒྱལ་སྐད་ཏོག་ཙམ་ཝོ་ལུམ་མཐོ་རུ་བཏང་ཡ་མི་འདུག་སྐད་ཆེ་རུ་བཏང་ཡ་འདུག་ཨ། སྐད་ཆེ་རུ་བཏང་ཡ་ན་སྐད་ཆེ་རུ་བཏང་ང་རང་སྐད་ཏོག་ཙམ་ཆུང་ཆུང་འདུག་བསྟན་འཛིན་སྐལ་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཁེ། ད་ལྟ་བ་ང་ཚོ་ཕྲུ་གུ་སུ་སུ་སླེབས། བསྟན་འཛིན་སྐལ་བཟང་སླེབས་ཚར་བ་བྱས་ད། སྣང་གསལ་འཇིགས་མེད། བསྟན་འཛིན་སྐལ་བཟང་སླེབས་ཚར་འདུག་བ། ཀུན་དགའ་རྣམ་རྒྱལ་སླེབས་མི་འདུག་ཨོ་ཁེ། ད་ཀུན་དགའ་རྣམ་རྒྱལ་མ་གཏོགས་གཞན་པ་ཚང་མ་སླེབས་ཚར་ཡིན་ས་རེད། ཡ། ཡི་གེ་མཐོང་གི་འདུག་ཡི་གེ་མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཨོ་ཁེ། ད་འདི་མདང་དགོང་ང་ཚོ་གི་ཏོག་ཙམ་ཀློག་ཚར་བ་རེད། ད་འདི་མདང་དགོང་འདི་ང་ཚོས་ཏོག་ཙམ་ཀློག་ཚར་བ་རེད། འདི་ནི་མ། ཨོ་ཕྲུ་གུ་ཁ་ཤས་ཀྱིས་ཀློག་རེད། ཕྲུ་གུ་ཁ་ཤས་ཀྱིས་ཀློག་ཡོད་མ་རེད་ད། ཨོ། དང་པོ་དེ། འདི་སོ་སོ་གིས་ཐེངས་མ་གཅིག་ཀློག་ཡིན་ད། མགོ་ནས་མར་གཅིག་ཀློག་ད། ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཨོ་སོ་སོ་གིས་གཅིག་ཀློག་ཡས་ཀྱི་ཐབས་ཤེས་བྱེད་ཨ། བསྟན་འཛིན་སྐལ་བཟང་ཁ་སང་ང་ཚོ་གིས་འདི་སྦྱངས་པ་རེད་ད། འདི་ཡག་པོ་ཞིག་ཀློག་ཨ། ཨོ་འདི་ཀློག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཁ་སང་ང་ཚོ་གི་འདི་ཚོ་ཚང་མ་ཕྲུ་གུ་གཞན་པ་ཚང་མ་གིས་དཔེ་ཡག་པོ་ཀློག་སོང་ད། ཁ་སང་འདི། ཁ་སང་ང་ཚོ་འདི་བར་དུ་སླེབས་ཡོད་རེད། ཡ་ད་ཁ་སང་ད་དེ་རིང་ང་རྒན་ལགས་ཀྱིས་དང་པོ་མ་ཀློག་སྔོན་ལ་ཕྲུ་གུ་ཁ་ཤས་ཤིག་ཀློག་བཅུག་གི་ཡིན་ད། དེ་ཨོ་སོ་སོས་ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལྟ། ཁ་སང་གི་འདི་དྲན་པ་བརྗེད་འདུག་བརྗེད་མི་འདུག་ཡ་དང་པོ་འདི་ཡིག་ཕྲེང་དང་པོ་ཅིག་འདུག་ཨ། First line། ཡིག་ཕྲེང་དང་པོ་འདི་སུས་ཀློག་ཡ་ཡིན་པ། ཕྲུ་གུ་གཅིག་ཀློག་ད་ཡ། ལག་པ་བརྐྱངས་ད། སུ་ཀློག་ཡ་ཡིན། ཡིག་ཕྲེང་དང་པོ་དེ། ཡ། བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་ཡིག་ཕྲེང་དང་པོ་དེ་ཀློག་ཨ། དེའི་རྗེས་ལ་འདི་ཀློག་བཅུག་ཡིན་ད། བསྟན་འཛིན་ཀུན་བཟང་ཡིན་ད། རྨོ་མོས་ཀུན་དགའི་བུམ་པར་ལག་པ་བཞག་ནས་རྡོ་བཀྱག་ལ་འཛེགས། ཨོ་ཁེ། དཔེ་ཡག་པོ། བསྟན་འཛིན་ཀུན་བཟང་གིས་སྒྲ་གདངས་དཔེ་ཡག་པོ་གཙང་མ་དཔེ་ཡག་པོ་ཀློག་སོང་། ཡ་ད་དེའི་རྗེས་ལ་འདི་སུ་ཀློག་གི་ཡིན་པ། ཡ་འདི། གཉིས་པ་ཅིག་འདུག་ཨ། ཡིག་ཕྲེང་གཉིས་པ་དེ། ཡིག་ཕྲེང་གཉིས་པ་ཅིག་འདུག་ཨ། གཉིས་པ་དེ་ཕྲུ་གུ་གཅིག་ཀློག་ད། སུ་ཀློག་གི་ཡིན། ཡིག་ཕྲེང་གཉིས་པ་དེ་སུས་ཀློག་ཐུབ་ས་རེད། ད་ཚིག་དེ་ཚོ་ཚང་མ་འདྲ་བོ་འདྲ་བོ་རྐྱང་རྐྱང་འདུག་ཨ། ཚིག་གསར་པ་ཡོད་མ་རེད། ཁ་སང་ང་ཚོ་མང་པོ་མང་པོ་ཀློག་ཡིན་པ། ཚིག་གསར་པ་ཡོད་མ་རེད། ཁ་སང་ནས་ང་ཚོ་ཀློག་ཀྱོག་རྐྱང་རྐྱང་རེད། ཡ་འདི་སུས་ཀློག་གི་ཡིན། ཨོ། ཡ། ཨོ། མཁའ་འགྲོ་ཚེ་རིང་རྒྱ་མཚོ་ཡིན་ད། མཁའ་འགྲོ་ཚེ་རིང་རྒྱ་མཚོ། རྨོ་མོ་དགའ་ནས་བུ་ཆུང་ཡ་ཡག་བྱུང་ལབ་པ་རེད། འདི་ཅིག་ཀློག་དང་མགོ་ནས། བུ་ཆུང་ཡ། བུ་ཆུང་ཁྱོད། ཨ་བུ་ཆུང་ཁྱོད། ཁ་ཡ་ད་ཁྱ་ན་རོ་ཁྱོད་ད་ཁྱོད། བུ་ཆུང་ཁྱོད། ཨོ་དཔེ་ཡག་པོ། བུ་མོ་དགའ་ནས་རྨོ་མོ་དགའ་ནས་བུ་ཆུང་ཁྱོད་ཡག་བྱུང་ལབ་པ་རེད། ཡ། ད་འདི་སུས་ཀློག་ཡིན་པ། འདི་ཅིག་ཀློག་ད། ཕྲུ་གུ་ཅིག་ཀློག་ཡིན་ད་འདི། ཡ། སྣང་གསལ་འཇིགས་མེད་ཡིན་ད། ཨོ་ཁེ། སྣང་གསལ་འཇིགས་མེད། བོད་པའི་མེ་ཏོག་ལ་ལག་པ་བཏང་ནས་རྡོ་བཀྱག་ལ་འཛེགས། དཔེ་ཡག་པོ། སྤོབས་པའི་མེ་ཏོག་ལ་ལག་པ་བཏང་ནས་རྡོ་བཀྱག་ལ་འཛེགས། དཔེ་ཡག་པོ་ཀློག་སོང་། ཡ་ད་འདི། མཐའ་མ་འདི་སུས་ཀློག་ཡིན་པ། ཡ་བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་ད་སྤྱིར་བཏང་ནས་ཁ་སང་ནས་ཅིག་ལབ་ཡོད་མ་རེད། བསྟན་འཛིན་སྐལ་བཟང་གི་ཡིན་ད། སྤོབས་པའི་བུ་མོ་ཁྱོད་ཚེ་རིང་ལབ་པ་རེད། ཨོ་ཁེ། དཔེ་ཡག་པོ། སྤོབས་པའི་བུ་མོ་ཁྱོད་ཚེ་རིང་ལབ་པ་རེད། ཨོ་ཁེ། ཡ་བསྟན་འཛིན་དགའ་སྐྱིད་ཅིག་ཀློག་ཡིན་ད། འདི་བསྟན་འཛིན་དགའ་སྐྱིད་ཅིག་ཀློག་ད། བསྟན་འཛིན་དགའ་སྐྱིད། ར་མ་བཏགས་རྨ་ན་རོ་རྨོ། མ་ན་རོ་མོ་མ་ས་མོ། རྨོ་མོས། རྨོ་མོས། ཨོ་རྨོ་མོས། རྨོ་མོས། ཀ་ཞབས་ཀྱུ་ཀུ་ན་ཀུན། ཀུན་དགའི། ཀུན་དགའི། ད་འོག་པ་ཞབས་ཀྱུ་དཔུང་ང་དཔུང་། ད་འོག་ད་ཞབས་ཀྱུ་དུང་ང་། ད་འོག་པ་ཞབས་ཀྱུ་དཔུང་ང་དཔུང་། ད་འོག་པ་ཞབས་ཀྱུ་དཔུང་ང་དཔུང་། དཔུང་གི་དཔུང་པར། དཔུང་གི་དཔུང་པར། ལག་པ། བཞག་ནས། བཞག་ནས། ར་ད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 ོ། རྡོ་བཀྱག་རྡོ་བཀྱག་ལ། ལ་འཛེགས། འཛེགས། ཨོ་ཁེ། བསྟན་འཛིན་སྟོབས་རྒྱལ་གཅིག་ཀློག་དེ་ཡ། བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་དགའ་སྐྱིད་ད་དུང་མགོ་ནས་ཡག་པོ་ཞིག་ལྟ། བསྟན་འཛིན་སྟོབས་རྒྱལ་དེ་གཅིག་ཀློག་ཡ་ད། ཡིག་ཕྲེང་དང་པོ་དེ། ངས་ཁོང་གི་དཔུང་པར་ལག་པ་བཞག་ནས་རྡོ་བཀྱག་ལ་འཛེགས། ཨོ་ཁེ། བསྟན་འཛིན་སྟོབས་རྒྱལ་སྐད་ཆུང་ཆུང་དཔེ་འདུག་ད། སྐད་ཆུང་ཆུང་དཔེ་འདུག་བསྟན་འཛིན་སྟོབས་རྒྱལ་སྐད་ཆུང་ཆུང་དཔེ་འདུག་ད། ཨོ་ཁེ། བསྟན་འཛིན་ལེགས་ལྡན་འདི་གཅིག་ཀློག་དེ་ཡ། བསྟན་འཛིན་ལེགས་ལྡན་ཡིན་ད་དེ། བསྟན་འཛིན་ལེགས་ལྡན། ལ། ཧ་ལོ། ཨོ་ཁེ། ཡ་ཡ། སྐད་གོ་མི་འདུག་བསམ་སོང་། ཡིན་ད། སྤོ་བོས། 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 ང་མ་རེད། ཡ། སྤོ་བོས། སྤོ་བོས། བུ་མོ་ཁྱོད། བུ་མོ་ཁྱོད། ཚེ་རིང་། ཚེ་རིང་། ལབ་པ་རེད། ལབ་པ་རེད། ཨོ་ཁེ། ཡ། ད་དང་པོ་རྒན་ལགས་ཀྱིས་ཚང་མ་མཉམ་དུ་ཐེངས་མ་གཅིག་ཀློག་ཡིན་ད། ཚང་མ་ཁ་པར་ཁ་ཕྱེ་ད། ཁ་པར་ཁ་ཕྱེ་ད། དེའི་རྗེས་ལ་ང་ཚོ་གསར་པ་ཀློག་ཡིན་ད། ཚང་མ་ཁ་པར་ཁ་ཕྱེ་ཨ། ཨོ། བསྟན་འཛིན་སེང་གེ་དང་སྣང་གསལ་འཇིགས་མེད་ཁ་པར་ཁ་ཕྱེ་ད། ཝོ་ཡིས་ཨོན་བྱེད་ཨ། བསྟན་འཛིན་ལེགས་ལྡན་ཝོ་ཡིས་ཨོན་བྱེད་ཨ། བསྟན་འཛིན་ལེགས་ལྡན། ཨོ་ཁེ། རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཡག་པོ་བྱས་ནས་ལྟ། ད་དེ་བསྟན་འཛིན་ལེགས་ལྡན། བསྟན་འཛིན་སེང་གེ་ཡག་པོ་བྱས་ནས་ལྟ། རྨོ་མོས། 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 ཀུན་དགའི། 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 དཔུང་པར། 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 ལག་པ་བཞག་ནས། ལག་པ་བཞག་ནས། རྡོ་བཀྱག་ལ། རྡོ་བཀྱག་ལ། འཛེགས། འཛེགས། རྨོ་མོ། རྨོ་མོ། དགའ་ནས། དགའ་ནས། བུ་ཆུང་ཁྱོད། བུ་ཆུང་ཁྱོད། ཡག་བྱུང་། ཡག་བྱུང་། ལབ་པ་རེད། ལབ་པ་རེད། སྤོ་བོས། སྤོ་བོས། མེ་ཏོག་ལ། མེ་ཏོག་ལ། ལག་པ་བཏང་ནས། ལག་པ་བཏང་ནས། རྡོ་བཀྱག་ལ། རྡོ་བཀྱག་ལ། འཛེགས། འཛེགས། སྤོ་བོས། སྤོ་བོས། བུ་མོ་ཁྱོད། བུ་མོ་ཁྱོད། ཚེ་རིང་། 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 ལབ་པ་རེད། ལབ་པ་རེད། ཨོ་ཁེ། ད་ནེག་སི་རྗེས་མ་དེ་འགྲོ་གིན་ད། ཨོ་ཁེ། དེ། ཡ། ད་རྒན་ལགས་ཀྱི་མཉམ་དུ་ཐེངས་མ་གཅིག་ཀློག་ཡིན་ད། ཚང་མ་རྒན་ལགས་མཉམ་དུ་ཐེངས་མ་གཅིག་ད་དེ་ཡ་ཁ་སང་ཐེངས་མ་ཏེ་ཐེངས་མ་གཅིག་ད་འགྲོ་ཡིན་པ། རྒན་ལགས་མཉམ་དུ་ཐེངས་མ་གཅིག་ཀློག་ཡིན་ད། དེའི་རྗེས་ལ་ཕྲུ་གུ་རེ་རེ་བཞིན་ཀློག་བཅུག་ཡིན་ད། ཡང་། སྤོ་བོ་དང་རྨོ་མོ། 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 གཉིས། གཉིས། རྡོ་བཀྱག་ལ། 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 ག་ལེར་འཛེགས། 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 མེ་ཏོག་དང་ཀུན་དགའ། མེ་ཏོག་དང་ཀུན་དགའ། ཡང་། ཡང་། རྡོ་བཀྱག་ལ། རྡོ་བཀྱག་ལ། ག་ལེར་འཛེགས། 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 སྤོ་བོ་དང་། སྤོ་བོ་དང་། རྨོ་མོ་གཉིས། རྨོ་མོ་གཉིས། ཏོག་ཙམ་ནས། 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 ཐང་ཆད་པ་རེད། ཐང་ཆད་པ་རེད། སྤོ་བོ། ཨོ་ཁེ། ད་དེ་འདྲ། ཁོ་གཉིས། ཁོ་གཉིས། ཀྱིས། ཀྱིས། ཁོ་གཉིས་ཀྱིས། ཁོ་གཉིས་ཀྱིས། རྡོ་བཀྱག་སྟེང་། རྡོ་བཀྱག་སྟེང་། ངལ་གསོ། ངལ་གསོ། ཏོག་ཙམ་བརྒྱབ། ཏོག་ཙམ་བརྒྱབ། ཁོ་གཉིས་ཀྱིས། ཁོ་གཉིས་ཀྱིས། རྡོ་བཀྱག་སྟེང་། རྡོ་བཀྱག་སྟེང་། ངལ་གསོ། ངལ་གསོ། ཏོག་ཙམ་བརྒྱབ། ཏོག་ཙམ་བརྒྱབ། ད་ཡི་གེ་ལ་ལྟ། ཡི་གེ་ལ་ལྟ། ཁ་ཤས་ཡི་གེ་ལ་ལྟ་གི་མི་འདུག་ད། སྤོ་བོ་དང་རྨོ་མོ་གཉིས། སྤོ་བོ་དང་རྨོ་མོ་གཉིས། ཏོག་ཙམ་ནས། ཏོག་ཙམ་ནས། ཐང་ཆད་པ་རེད། ཐང་ཆད་པ་རེད། མེ་ཏོག་དང་ཀུན་དགའ་ཡང་། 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 རྡོ་བཀྱག་ལ། རྡོ་བཀྱག་ལ། ག་ལེར་འཛེགས། ག་ལེར་འཛེགས། སྤོ་བོ་དང་རྨོ་མོ། སྤོ་བོ་དང་རྨོ་མོ། གཉིས། གཉིས། སྤོ་བོ་དང་རྨོ་མོ་གཉིས། སྤོ་བོ་དང་རྨོ་མོ་གཉིས། རྨོ་མོ་གཉིས། རྡོ་བཀྱག་ལ། རྡོ་བཀྱག་ལ། ག་ལེར་འཛེགས། ག་ལེར། ག་ལེར། ཨོ་ཁེ། ཡ་ད་སོ་སོ་སོ་གཅིག་ཀློག་ཨ། སྐར་མ་གཅིག་སྐར་མ་གཅིག་དུས་ཚོད་སྤྲོད་ཀྱིན་ད། སྐར་མ་གཅིག་སོ་སོ་གི་ཀློག་ཤེས་པ་བྱས་ཡིན་ད་དེ། ཨོ་སོ་སོས་ཀློག་ན་ལག་ཀློག་ཤེས་སོང་ན་ལག་པ་བརྐྱང་ཡིན་ད། ཨོ་ད་དེ་ལྟས། ད་སྤུ་གུ་ཁ་ཤས་ང་ཚོས་བལྟས་ན་སྤུ་གུ་ཁ་ཤས་ཡག་པོ་ཀློག་གི་འདུག་ཨ། ད་ཡག་པོ་ཀློག་མཁན་དེ་ཚོ་ད་མགྱོགས་པོ་མགྱོགས་པོ་ཀློག་ཐུབ་པ་བྱས་ཡིན་ད། མགྱོགས་པོ་མགྱོགས་པོ། སྤོ་བོ་དང་རྨོ་མོ་གཉིས་རྡོ་བཀྱག་ལ་ག་ལེར་འཛེགས། མེ་ཏོག་དང་ཀུན་དགའ་ཡང་རྡོ་བཀྱག་ལ་ག་ལེར་འཛེགས། འོ་དེ་འདྲ་བྱས་ནས་ཀློག་ཐུབ་པ་བྱས་དགོས་ད། ཨ་ནི་དེ་ལྟར་མགྱོགས་པོ་མགྱོགས་པོ་ཀློག་མ་ཤེས་མཁན་ཚོ་ཨ་ནི་ག་ལེ་ག་ལེ་ཀློག་ན་འགྲིག་གི་རེད། གལ་མ་རེད། སྤོ་བོ་དང་རྨོ་མོ་གཉིས་རྡོ་བཀྱག་ལ་ག་ལེར་འཛེགས། མེ་ཏོག་དང་ཀུན་དགའ་ཡང་རྡོ་བཀྱག་ལ་ག་ལེར་འཛེགས། སྤོ་བོ་དང་རྨོ་མོ་གཉིས་ཏོག་ཙམ་ནས་ཐང་ཆད་པ་རེད། ཁོ་གཉིས་ཀྱིས་རྡོ་བཀྱག་སྟེང་ངལ་གསོ་ཏོག་ཙམ་བརྒྱབ། ཨོ་འདི་ཕྱིན་ཀློག་ཡ་རེད་བ། ཡ་ད་ཡིན་ད། ཨོ་ཁེ། སྒྲོལ་མ་ལྷ་མཛེས་ཆེན་པོས་སླེབས་འདུག་ཨ། སྒྲོལ་མ་ལྷ་མཛེས་ཆེན་པོས། སྒྲོལ་མ་ལྷ་མཛེས་ཆེན་པོས་ཀློག་ཤེས་སོང་། ཨོ་ཁེ། ཨོ་དང་པོ་འགོ་ནས་ཡག་པོ་ཞིག་ཀློག་ཨ། ཅི་ཡང་མ་ནོར་བ་ཀློག་ཡིན་ད། ཅི་ཡང་མ་ནོར་བ་ཀློག་ཡིན་ད། དང་པོ་སྒྲོལ་མ་ལྷ་མཛེས་ཆེན་པོས་ཀློག་ཡིན་ད། དང་པོ་སྒྲོལ་མ་ལྷ་མཛེས་ཆེན་པོས་འགོ་ནས་ཡག་པོ་ཞིག་ཀློག་ཨ། ཀློག་ཤེས་ས་རེད། ཀློག་ཤེས་སོང་། སྒྲོལ་མ་ལྷ་མཛེས་ཆེན་པོའི་གྲ་སྒྲིག་ཡིན་པས། གྲ་སྒྲིག་ཡིན། ཨོ་ཁེ། ཡིན་ད། སྒྲོལ་མ་ལྷ་མཛེས་ཆེན་པོ་ཡིན་ད་ཡ། སྤོ་བོ་དང་རྨོ་མོ་གཉིས་རྡོ་བཀྱག་ལ་ག་ལེར་འཛེགས། ག་ལེར་འཛེགས། ཨོ་ཁེ། དེ། མེ་ཏོག་དང་ཀུན་དགའ་ཡང་རྡོ་བཀྱག་ལ་ག་ལེར་འཛེགས། ཨོ་ཁེ། དེ། སྤོ་བོ་དང་རྨོ་མོ་གཉིས་ཏོག་ཙམ་ནས་ཐང་ཆད་པ་རེད། ཨོ་ཁེ། དཔེ་ཡག་པོ། ཁོ་གཉིས་ཀྱིས་རྡོ་བཀྱག་སྟེང་། རྡོ་བཀྱག་སྟེང་། ཨོ་ཁེ། ངལ་གསོ། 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 ཨོ་ཁེ། ཏོག་ཙམ་བརྒྱབ། ཨོ་ཁེ། དཔེ་ཡག་པོ། ངལ་གསོ་ཏོག་ཙམ་བརྒྱབ། སྒྲོལ་མ་ལྷ་མཛེས་ཆེན་པོས་དཔེ་ཡག་པོ་ཀློག་སོང་། ཡ་སུ་ཡིན་པ། ནེག་སི་སུ་ཡིན་པ། དེ་རྗེས་མ་སུ་ཡིན། སུ་ཀློག་གི་ཡིན། ཡ་སུ་ཡིན་པ། དེ་རྗེས་ལ། སྤོ་བོ་དང་རྨོ་མོ་གཉིས། ཨོ་ཁེ། སྣང་གསལ་འཇིགས་མེད་རེད་ཤག་སྣང་གསལ་འཇིགས་མེད། གཞན་པ་ཚང་མ་ཡག་པོ་ལྟ་ནས་ཀློག་ཚར་མེད་མཁན་ཚོ་ཡག་པོ་ཞིག་ལྟ། ཨོ། སྤོ་བོ་དང་རྨོ་མོ་གཉིས་རྡོ་བཀྱག་ལ་ག་ལེར་འཛེགས། ཨོ་ཁེ། གུཌ། དཔེ་ཡག་པོ། མེ་ཏོག་དང་ཀུན་དགའ་ཡང་རྡོ་བཀྱག་ལ་ག་ལེར་འཛེགས། ཨོ་ཁེ། སྤོ་བོ་དང་རྨོ་མོ་གཉིས་ཏོག་ཙམ་ནས། ཏོག་ཙམ་ནས། ཏོག་ཙམ་ནས། ཏོག་ཙམ་ནས་ཐང་ཐང་ད་ཐང་ད་པ་རེད། ཐང་ཆད་པ་རེད། ཆད་ད་ཆད། ཐང་ཆད་པ་རེད། ཐང་ཆད་པ་རེད། ཨོ་ཁེ། དེ། ཁོ་གཉིས་ཀྱིས་རྡོ་བཀྱག་སྟེང་ངལ་གསོ་ཏོག་ཙམ་བརྒྱབ། ཏོག་ཙམ། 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 ཏོག་ཙམ་བརྒྱབ། ཨོ་ཁེ། དཔེ་ཡག་པོ། ཏོག་ཙམ་བརྒྱབ། ངལ་གསོ་ཏོག་ཙམ་བརྒྱབ། ཨོ་ཁེ། ཡ་ད་སུ་ཡིན་པ། ངོ་། ད་འཛིན་གྲྭ་གཉིས་པ་རེད་བ། འཛིན་གྲྭ་གཉིས་པ། བསྟན་ཆོས་ཀུན་བཟང་ཡིན་པས། བསྟན་ཆོས་ཀུན་བཟང་། ཨོ་ཁེ། བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་ཀློག་སྟངས་ཤེས་སོང་། ཤེས། ཡ་ཡིན་ད། བསྟན་ཆོས་ཀུན་བཟང་ཡིན་ད། སྤོ་བོ་དང་རྨོ་མོ་གཉིས་རྡོ་བཀྱག་ལ་ག་ལེར་འཛེགས། འཛེགས། འཛེགས། ཨོ་ཁེ། དེ། མེ་ཏོག་དང་ཀུན་དགའ་ཡང་རྡོ་བཀྱག་ལ་ག་ལེར་འཛེགས། ཨོ་ཁེ། དཔེ་ཡག་པོ། སྤོ་བོ་དང་རྨོ་མོ་གཉིས་ཏོག་ཙམ་ནས་ ཏོག་ཙམ་ནས། ཏོག་ཙམ་ནས། ཐང་ཆད་པོ་རེད། ཐང་ཆད་པོ་རེད། ཐང་ཆད་པོ་མི་འདུག་ན་རོ་མི་འདུག་ཐང་ཆད་པ་རེད། ཐང་ཆད་པ་རེད། ཨོ་ཁེ། དེ། ཁོ་གཉིས་ཀྱིས་རྡོ་བཀྱག་ཁོ་གཉིས་ཀྱིས་རྡོ་བཀྱག་སྟེང་། སྟེང་། རྡོ་བཀྱག་སྟེང་། སྟེང་། ནང་ལ། ངལ་གསོ། ངལ་གསོ། ཏོག་ཚང་མ་བརྒྱབ། ཏོག་ཙམ། ཏོག་ཙམ་བརྒྱབ། ཨོ་ཁེ། ངལ་གསོ་ཏོག་ཙམ་བརྒྱབ་པ་རེད། ངལ་གསོ་ཏོག་ཙམ་བརྒྱབ་པ་རེད། ཨོ་ཁེ། དཔེ་ཡག་པོ། བསྟན་འཛིན་ཀུན་བཟང་། ད་དུང་དེ་ཀློག་ཚར་མཁན་ཚོ་ད་དུང་མགྱོགས་པོ་མགྱོགས་པོ་མགྱོགས་པོ་ཀློག་ཡའི་ཐབས་ཤེས་བྱས་པ་རེད་ད། མགྱོགས་པོ་མགྱོགས་པོ་ཀློག་སྟངས་ཤེས་པ་བྱས་པ་རེད་ད། ཡ་ད་སུ་ཀློག་མེད། མཁའ་འགྲོ་ཚེ་རིང་རྒྱ་མཚོ་གཅིག་ཡིན་ད། མཁའ་འགྲོ་ཚེ་རིང་རྒྱ་མཚོ་གཅིག་ཀློག་ཡིན་ད་ཡ། སྤོ་བོ་དང་རྨོ་མོ་གཉིས་རྡོ་བཀྱག་ལ་ག་ལེར་འཛེགས། ཨོ་ཁེ། མེ་ཏོག་དང་ཀུན་དགའ་ཡང་རྡོ་བཀྱག་ལ་ག་ལེར་འཛེགས། ཨོ་ཁེ། སྤོ་བོ་དང་རྨོ་མོ་གཉིས་ཏོག་ཙམ་ནས་ཐང་ཆད་པ་རེད། དཔེ་ཡག་པོ། ཁོ་གཉིས་ཀྱིས་རྡོ་བཀྱག་སྟེང་ངལ་གསོ་ཏོག་ཙམ་བརྒྱབ། དཔེ་ཡག་པོ་ལགས་སོ། མཁའ་འགྲོ་ཚེ་རིང་རྒྱ་མཚོ་དཔེ་ཡག་པོ། ཡ་ད་དེའི་རྗེས་ལ་སུ་ཀློག་གི་ཡིན། དེའི་རྗེས་ལ། བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ་སྐད་ཆེ་ཟིན་ད། བསྟན་འཛིན་སྟོབས་རྒྱལ་སྐད་ཞེ་དྲག་ཞེ་དྲག་གོ་མི་འདུག་བསྟན་འཛིན་སྟོབས་རྒྱལ་སྐད་ཤུགས་ཆེན་པོ་ཡིན་ད། སྤོ་བོ་དང་རྨོ་མོ་གཉིས་རྡོ་བཀྱག་ལ་ག་ལེར་འཛེགས། དཔེ་ཡག་པོ། མེ་ཏོག་དང་ཀུན་དགའ་ཡང་རྡོ་བཀྱག་ལ་ག་ལེར་འཛེགས། ཨོ་ཁེ། སྤོ་བོ་དང་རྨོ་མོ་གཉིས་ཏོག་ཙམ་ནས་ཐང་ཆད་པ་རེད། ཨོ་ཁེ། ཁོ་གཉིས་ཀྱིས་རྡོ་བཀྱག་སྟེང་ངལ་གསོ་ཏོག་ཙམ་བརྒྱབ། དཔེ་ཡག་པོ། ཨོ་ཁེ། བསྟན་འཛིན་སྟོབས་རྒྱལ་དཔེ་ཡག་པོ་ཀློག་སོང་ད། དཔེ་ཡག་པོ། ཡ་ད་དེའི་རྗེས་ལ། བསྟན་འཛིན་སྐལ་བཟང་གཅིག་ཀློག་ཡིན་པས། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་ཡིན་ད་ཡ། བསྟན་འཛིན་སྐལ་བཟང་། སྤོ་བོ་དང་རྨོ་མོ་གཉིས་རྡོ་བཀྱག་ལ་ག་ལེར་འཛེགས། ཨོ་ཁེ། མེ་ཏོག་དང་ཀུན་དགའ་ཡང་རྡོ་བཀྱག་ལ་ག་ལེར་འཛེགས། ཨོ་ཁེ། དེ། སྤོ་བོ་དང་རྨོ་མོ་གཉིས་ཏོག་ཙམ་ནས་ཐང་ཆད་པ་རེད། ཨོ་ཁེ། དེ། ཁོ་གཉིས་ཀྱིས་རྡོ་བཀྱག་རྡོ་བཀྱག་ སྟེང་། རྡོ་བཀྱག་སྟེང་། རྡོ་བཀྱག་སྟེང་། ས་ཏ་བཏགས་སྟ་འགྲེང་བུ་སྟེ་ང་སྟེང་། རྡོ་བཀྱག་སྟེང་། རྡོ་བཀྱག་སྟེང་། ངལ་གསོ་ཏོག་ཙམ་བརྒྱབ། ཨོ་ཁེ། ངལ་གསོ་ཏོག་ཙམ་བརྒྱབ། དཔེ་ཡག་པོ། ཡ། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད་ཀྱི་རྗེས་ལ་བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན། བསྟན་འཛིན་དགའ་སྐྱིད་ཅིག་ཀློག་ཨ། སྤོ་བོ་དང་རྨོ་མོ་གཉིས་རྡོ་བཀྱག་ལ་ག་ལེར་འཛེགས། ག་ལེར་འཛེགས། ག་ལེ་ག་ལེ་ལ་ཡར་འཛེག་པ། ག་ལེ་ག་ལེ་ལ་ཡར་འཛེག་གི་ཡོད་རེད་ལ། ཡ་ཨོ་ཁེ། དཔེ་ཡག་པོ་དེ། མེ་ཏོག་དང་ཀུན་དགའ་ཡང་རྡོ་བཀྱག་ལ་ག་ལེར་འཛེགས། ཨོ་ཁེ། ག་ལེར་འཛེགས། ག་ལ་འགྲེང་བུ་ལེ་ར་ལེར། ག་ལེར་འཛེགས། དེ་རྗེས་ལ། སྤོ་བོ་དང་རྨོ་མོ་གཉིས་ཏོག་ཙམ། ཏོག་ཙམ་ནས། ཏོག་ཙམ་ནས། ཐང་ཆད་པ་རེད། ཨོ་ཁེ། ཐང་ཆད་པ་རེད་དེ། ཁོང་ རྡོ་བཀྱག་སྟེང་། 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 ངལ་གསོ། ངལ་གསོ། ཏོག་ཙམ། ཏོག་ཙམ། བརྒྱབ། བརྒྱབ། ཏོག་ཙམ་བརྒྱབ། ཏོག་ཙམ་བརྒྱབ། ངལ་གསོ། ངལ་གསོ། ཨོ་ཁེ། བསྟན་འཛིན་དགའ་སྐྱིད་ད་དུང་ཡང་ཕྲུ་གུ་གཞན་པ་དེ་ཚོས་ག་འདྲ་སེ་ཀློག་གི་འདུག་ཡག་པོ་བྱས་ནས་ལྟ། གོ་ཚོད་སོང་། ཨོ་འདི་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཡ། ད་དེ་རྗེས་ལ་བསྟན་འཛིན་ལེགས་ལྡན་ཅིག་ཡིན་ད། བསྟན་འཛིན་ལེགས་ལྡན་ད། བསྟན་འཛིན་ལེགས་ལྡན། སྤོ་བོ་དང་རྨོ་མོ་གཉིས་རྡོ་བཀྱག་ལ། རྡོ་བཀྱག་ལ། རྡོ་བཀྱག་ལ། ཁ། ལོ་རིག་ལ་རིག་ག་ལེར། ག་ལེར་འཛེགས། ག་ལེར་འཛེགས། ཨོ་ཁེ། དེ། མེ་ཏོག་ཐང་གི་ཏོག་ཀུན་དགའ་ཡང་། ཀུན་དགའ་ཡང་། མེ་ཏོག་དང་། མེ་ཏོག་དང་། ཀུན་དགའ་ཡང་། ཀུན་དགའ་ཡང་། རྡོ་བཀྱག་ལ། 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 ག་ལེར། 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 ལ་འགྲེང་བུ་ལེ་ར་ལེར། ག་ལེར། འཛེགས། འཛེགས། ག་ལེར་འཛེགས་ཏེ། སྤོ་བོ། སྤོ་བོ། སྤོ་བོ་དང་རྨོ་མོ་གཉིས་ཏོག་ཙམ་ནས་ཐང་ཆད་པ་རེད། ཨོ་ཁེ། ཐང་ཆད་པ་རེད། གུཌ། དེ། ཁོ་གཉིས། ཀྱིས། ཀྱིས། ཁོ་གཉིས་ཀྱིས། ཁོ་གཉིས་ཀྱིས། རྡོ་བཀྱག་རྡོ་བཀྱག་སྟེང་། ས་ད་བཏགས་སྟ་སྟེ་ང་སྟེང་། སྟེང་། ངལ། གསོ། གསོ། ཏོག་ཏོག་ཙམ། ཙམ། རྒྱབ། རྒྱབ། ཨོ་ཁེ། བསྟན་འཛིན་ལེགས་ལྡན་ཡག་པོ་བྱས་ནས་ལྟ། རྒན་ལགས་དང་ཕྲུ་གུ་གཞན་པ་དེ་ཚོ་ཀློག་པའི་སྐབས་སུ་ག་འདྲ་སེ་ཀློག་གི་འདུག་ཡག་པོ་བྱས་ནས་ལྟ། ཡ་ད་དེ་ཕྲུ་གུ་གཞན་པ་ཚང་མ་འདི་ད། ཨོ་སྤོ་བོ་དང་རྨོ་མོ་གཉིས་རྡོ་བཀྱག་ལ་ག་ལེར་འཛེགས། འདི་ཚོ་གི་དོན་དག་མི་ནིང་འདུག་ཨ། མི་ནིང་། དོན་དག་མགོ་ཚོས་པ་བྱེད་ཨ། དོན་དག་མགོ་ཚོས་པ། འདིའི་རྗེས་ལ་ང་རང་ཚོ་ལ་དོན་དག་འདི་གི་དོན་དག་ག་རེ་རེད། འདི་གི་དོན་དག་ག་རེ་རེད་ལབ་ནས་སྐད་ཆ་དྲིས་ཀྱིན་ད། ད་ད་ལྟ་ཕྲུ་གུ་གཅིག་ལྷག་སོང་ཡ། ཨོ་ཕྲུ་གུ་གཅིག་ལབ་ན་དེ་བསྟན་འཛིན་སེང་གེ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་གི་རྗེས་ལ་ང་དྲི་བ་དྲིས་ཀྱིན་ད། དེའི་དོན་དག་ག་རེ་རེད། དེའི་དོན་དག་ག་རེ་རེད་ལབ་ནས་ཡག་པོ་མགོ་ཚོས་པ་བྱེད་ཨ། དོན་དག་ཡ། ཡ་བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་དེ་ཡི་གེ་རེ་རེ་བཞིན་ཀློག་ད་ཡ། དེ་ག་རེ། ཨོ་ཁེ། དེ་ཡིན་ད། དེ། ཀ་ན་རོ་ཀོ་ཕ་ཀོ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་སྐད་ཆེན་པོ་ཡིན་ད། སྐད་ཆེན་པོ། ཀ་ན་རོ་ཀོ་ཕ། ཨོ། བ་མི་འདུག་ཨ། བ་ག་བ། ཁ་ན་རོ་ཁོ། ཁ་ན་རོ་ཁོ། དེ། ཀ། གའོ། གའོ། ཉ་གི་གུ་གཉི་ས་གཉིས། ཉ་གི་གུ་གཉི་ས་གཉིས། ཁོ་གཉིས། ཁོ་གཉིས། འདི་ག་རེ། ཀ། ཨ་ཧ། ཀ་ཡ་གི་གུ་ཀྱ། ཨ་ཧ། ཀ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཀ་ཡ་གི་གུ་ཀྱི་ཀྱ་གི་གུ་ཀྱི་ས་ཀྱིས། ཨོ་ཁེ། འདི་ག་རེ། ད་ར་ད་བཏགས་ར་ད་ར་ད་བཏགས་ར། ཨོ། ར་ན་རོ་ར་ད་བཏགས་ར་ན་རོ་དོ་ད་དོ། ར་ད་བཏགས་རྡ་ན་རོ་རྡོ། ར་ད་བཏགས་རྡ་ན་རོ་རྡོ། ཡ་བསྟན་འཛིན་སེང་གེ་འདི་ག་རེ། འདི་ག་རེ། ཡ་མ། ཡ་ང་། ཡ་ང་ཡང་། ཡ་ང་ཡང་། འདི་ག་རེ། ཀ། འདི་ག་རེ། ལ་འགྲེང་བུ་ལེ་ར་ལེར། ལ་འགྲེང་བུ་ལེ་ར་ལེར། ལེ་ར་ལེར། ཨོ་ཁེ། འདི་ག་རེ་ཡ། འདི་ག་རེ། འདི་ག་རེ། ཨ་འགྲེང་བུ་ཨེ་ད་ཨེད། འདི་ག་རེ། པ། འདི་ག་རེ། ཆ་ད་ཆ་ད། ཆ་ད་ཆད། ཆ་ད་ཆད། ཆ་ཆ་ད་ཆད། ཆ་ཆ་ད་ཆད། ཨོ་ཁེ་ཡ། ཨོ། ཡ་འདི་ག་རེ། བསྟན་འཛིན་སེང་གེ་ད་འདི་ཡིན་ད་འདི་དེ་ལྟ་ཞིག་འདི་ག་རེ། འ་འདེགས་མགོ་མེ། འདི། ད་ན་རོ་དོ་ག་དོག་དཔེ་ཡག་པོ་འདི། ད་ང་དང་། ཨོ་ཁེ་འདི། ཀ་ཞབས་ཀྱུ་ཀུ་ད་ཀུད། ཀ་ཞབས་ཀྱུ་ཀུ་ན་ཀུན། ཀ་ཞབས་ཀྱུ་ཀུ་ན་ཀུན། ཨོ་ཁེ། ཡ་ཡ། འོ་དེ་བཞིན་ཀློག་ཐུབ། དེ་འདྲ་བཞིན་ཀློག་སྟངས་སྦྱང་ང་། བསྟན་འཛིན་སེང་གེ་ཡག་པོ་བྱས་ནས་ཀློག་སོང་། ད་ནི་དཔེ་ཡག་པོ་ཀློག་སོང་། ད་དུང་མང་པོ་སྦྱང་ཡ་ཡིན་ད། ཨོ་ཁེ། ད་དེའི་རྗེས་ལ་ང་ཚོ་འདི་འདུག་ཨ། ཡ་ད་དེ་ཡིན་ད། སྤོ་བོ་དང་རྨོ་མོ་གཉིས་རྡོ་བཀྱག་ལ་ག་ལེར་འཛེགས། དེ་གི་དོན་དག་ག་རེ་ལབ་པ་རེད། དེ་དོན་དག་སུས་ཤེས་སོང་། སྤོ་བོ་དང་རྨོ་མོ་གཉིས་རྡོ་བཀྱག་ལ་ག་ལེར་འཛེགས། ག་ལེ་ག་ལེ་ལ་འཛེགས་ཀྱི་འདུག་ལབ། བསྟན་འཛིན་སྐལ་བཟང་ཡིན་ད་ཡ། ངའི་སྤོ་བོ་དང་རྨོ་མོ་ག་ལེར་རྡོ་སྒང་ལ་འཛེགས་ཀྱི་ཡོད་རེད། ཨོ་རྡོ་བཀྱག་ལབ་ན་ག་རེ། སྐས་འཛེག་འདུག་ཨ། སྐས་འཛེག་དེ་སྐས་འཛེག་གོ་ཚེ་སེ། ཨོ་རྡོ་བཀྱག་སྒང་ལ་ག་ལེ་ག་ལེ་ཡར་འཛེག་གི་ཡོད་རེད། སྤོ་ལགས་དང་རྨོ་ལགས་དེ། སྤོ་བོ་རྨོ་མོ་འདུག་ཨ། སྤོ་ལགས་དེ་དང་རྨོ་ལགས་གཉིས་རྡོ་བཀྱག་སྒང་ལ་ག་ལེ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 ་ཡར་འཛེག་གི་ཡོད་རེད། ཡ་ད་དེ་ཡིན་ད། མེ་ཏོག་དང་ཀུན་དགའ་ཡང་རྡོ་བཀྱག་ལ་ག་ལེར་འཛེགས་ལབ་ན་ག་ལབ་རེད། མེ་ཏོག་དང་ཀུན་དགའ་ཡང་རྡོ་བཀྱག་ལ་ག་ལེར་འཛེགས། མཁའ་འགྲོ་ཚེ་རིང་རྒྱ་མཚོ་ག་ལབ་རེད། མེ་ཏོག་དང་ཀུན་དགའ་ཡང་རྡོ་བཀྱག་ལ་ག་ལེར་འཛེགས་ལབ་ན་ག་ལབ་རེད། མེ་ཏོག and ཀུན་དགའ are climbing to the stairs. ཨོ། མེ་ཏོག and ཀུན་དགའ also གོ་ཚེ་སོ་ཨ། Not only grandfather and mother, མེ་ཏོག and ཀུན་དགའ also climb on stair. གོ་ཚེ་སོ་ཨ། ཨོ་ཡང་ལ་དེ་ཡང་། མེ་ཏོག་དང་ཀུན་དགའ་ཡང་། སྤོ་བོ་དང་རྨོ་མོ་གཉིས་ཏོག་ཙམ་ནས་ཐང་ཆད་པ་རེད་ལབ་ན་ག་ལབ་རེད། སྤོ་བོ་དང་རྨོ་མོ་གཉིས་ཏོག་ཙམ་ནས་ཐང་ཆད་པ་རེད་ལབ་ན་དོན་དག་གོ་ཚེ་སོང་། ཡ་བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་། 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 སྤོ་བོ་དང་རྨོ་མོ་གཉིས་ཏོག་ཙམ་ནས་ཐང་ཆད་པ་རེད་ལབ་ན་དོན་དག་གོ་ཐུབ་སོང་། ག་ལབ་རེད། འདི་ག་ལབ་རེད། སྤོ་བོ་དང་། རྨོ་མོ་དང་རྨོ། སྤོ་བོ་དང་རྨོ། སྤོ་བོ་དང་རྨོ་མོ་དེ་རྡོ་བཀྱག་ལ། ཨ་ཧ། ལ་དེ་ལ་དེ་གུཌ། ངལ་གསོ་རྒྱག་གི་འདུག་ཨོ་ཁེ། ངལ་གསོ་རྒྱག་པ་ལ་ནི་འདི་རེད་བ་འདི། ད་སྤོ་ལགས་དང་རྨོ་ལགས་གཉིས་རྡོ་བཀྱག་སྒང་ལ་ཡར་འཛེག་གི་རེད་བ། རྡོ་བཀྱག་སྒང་ལ་སྐས་འཛེག་སྒང་ལ་ཡར་འཛེག་པའི་སྐབས་སུ་ག་རེ། ཏོག་ཙམ་ནས་ཏོག་ཙམ་གྱི་རྗེས་ལ། ཏོག་ཙམ་གྱི་རྗེས་ལ་ཐང་ཆད་པ་རེད་ས། ཐང་ཆད་པ་རེད་ལབ་ན་ག་རེ། ཐང་ཆད་པ་རེད། ཐང་ཆད་པ་ལབ་ན་ག་ལབ་རེད། བསྟན་འཛིན་དགའ་སྐྱིད་ཡིན་ད། ཐང་ཆད་པ་ལབ་ན་ག་རེ། དཀའ་ལས་ཁག་རེད། ཨོ་ཁེ། ད་སྤོ་ལགས་རྨོ་ལགས་རེད་བ། སྤོ་ལགས་རྨོ་ལགས་དེ་ཚོ་དེའི་སྒང་ལ་མགྱོགས་པོ་མགྱོགས་པོ་འཛེག་ཐུབ་ཀྱི་མ་རེད་བ། སྐས་འཛེག་སྒང་ལ་མགྱོགས་པོ་མགྱོགས་པོ་འཛེག་ཐུབ་ཀྱི་མ་རེད་བ། བྱས་ཙང་སྤོ་ལགས་དང་རྨོ་ལགས་གཉིས་སྐས་འཛེག་སྒང་ལ་ཡར་ཡར་ག་ལེ་ག་ལེ་འཛེག་པའི་སྐབས་སུ་ཏོག་ཙམ་རྗེས་ལ། འོ་དུས་ཚོད་ཏོག་ཙམ་གྱི་རྗེས་ལ་དཀའ་ལས་ཁག་པ་རེད། ཐང་ཆད་པ་ལབ་ན་དཀའ་ལས་ཁག་པ། ཨོ་ད་རྒན་ལགས་ང་དཀའ་ལས་ཁག་གི་འདུག་ཐང་ཆད་སོང་ལབ་ཡོད་བ། འོ་དེ་རེད་དེ། ཐང་ཆད་པ། ཁོ་གཉིས་ཀྱིས་རྡོ་བཀྱག་སྟེང་ངལ་གསོ་ཏོག་ཙམ་བརྒྱབ་ལབ་ན་ག་ལབ་རེད་ད། ཁོ་གཉིས་ཀྱིས་རྡོ་བཀྱག་སྟེང་ལ། རྡོ་བཀྱག་སྟེང་ལབ་ན་རྡོ་བཀྱག་སྒང་ལ། ཨོ་སྐས་འཛེག་སྒང་ལ། སྐས་འཛེག་སྒང་། རྡོ་བཀྱག་སྟེང་ལབ་ན་སྐས་འཛེག་སྒང་ལ་ངལ་གསོ་ཏོག་ཙམ་བརྒྱབ་པ་རེད། སྣང་གསལ་འཇིགས་མེད་ག་ལབ་རེད། དེ་ད་གོ་ཚོད་སོང་། ཁོ་གཉིས་ཀྱིས་རྡོ་བཀྱག་སྟེང་ངལ་གསོ་ཏོག་ཙམ་བརྒྱབ་ལབ་ན་ག་ལབ་རེད། མགོ་ཚོས་མ་སོང་། ཨོ་ཁེ། ཡ་གཞན་པ་སུས་མགོ་ཚོས་སོང་ལག་པ་བརྐྱངས་ད། ཚང་མས་མགོ་ཚོས་ཡོད་ས་མ་རེད། ཨོ་ཁེ། ད་ཡིན་ད། ཁོ་གཉིས་ཀྱིས་དེ་སྤོ་ལགས་དང་རྨོ་ལགས་གཉིས་ཀྱིས་རྡོ་བཀྱག་སྒང་ལ་སྐས་འཛེག་སྒང་ལ་དེ་ད་ཁོ་གཉིས་ག་རེ་བྱེད་ཀྱི་འདུག་ངལ་གསོ་རྒྱག་གི་འདུག་བ། ངལ་གསོ། Rest, take rest. སྤོ་ལགས་དང་རྨོ་ལགས་གཉིས་take rest. འོ་ངལ་གསོ་བརྒྱབ་པ་རེད། ངལ་གསོ་ཏོག་ཙམ། འོ་ཅི་སོ། འོ་དུས་ཚོད་ཏོག་ཙམ་ལ་ངལ་གསོ་བརྒྱབ་པ་རེད་ལབ་དེ་འདྲ་རེད། ཨོ་ཁེ། ཡ་ད་གལ་ཡོད་མ་རེད། ད་ཀློག་སྟངས་ཡིན་ད། དང་པོ་ང་ཚོ་ཀློག་སྟངས་དེ། ཡ་ད་དེའི་རྗེས་ལ་དེ་ཡིན་ད། རྒན་ལགས་རྗེས་ལ་ཐེངས་མ་གཅིག་ཀློག་ཞུ་ཨ། ད་ཚང་མ་དེ་ཁ་པར་ཨོན་བྱེད་ཨ། ཁ་པར་ཨོན་བྱེད་ད། ཨོ་ཁེ། བསྟན་འཛིན་ནམ་མཁའ་ཡང་སླེབས་འདུག་ཨ། བསྟན་འཛིན་ནམ་མཁའ་རྗེས་ལ་ང་དྲི་བ་བཏང་གིན་ད། ཡ་ད་རྒན་ལགས་ཀྱི་རྗེས་ལ་ཀློག་ཞུ་ཨ། རྒན་ལགས་ཀྱི་རྗེས་ལ་ཀློག་ཡིན་ད། ཨོ་ཁེ། ཁོ་གཉིས། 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 སླར་ཡང་། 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 རྡོ་བཀྱག་ལ། རྡོ་བཀྱག་ལ། འཛེགས། འཛེགས། རྨོ་མོའི་ལག་པ། རྨོ་མོའི་ ལག་པ། ཀུན་གྱི། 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 དཔུང་པ་ལ། དཔུང་པ་ ལ། བཞག་པ་རེད། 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 སྤོ་བོས། སྤོ་བོས། མེ་ཏོག་གི། མེ་ཏོག་གི། ལག་པ་ནས། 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 འཇུས་པ་རེད། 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 ཁོ་ཚོས། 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 སྐད་ཆ་བཤད་ཀྱིན། སྐད་ཆ་བཤད། སྐད་ཆ་ཤོད་ཀྱིན། རྡོ་བཀྱག་ལ། རྡོ་བཀྱག་ལ། འཛེགས། འཛེགས། ཀྱེ་ཡ། ད་མགོ་ནས་ཐ་མ་གཅིག་ཡིན་ད། ཁོ་གཉིས། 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 སླར་ཡང་། སླར་ ཡང་། རྡོ་བཀྱག་ལ། རྡོ་བཀྱག་ལ། འཛེགས། འཛེགས། རྨོ་མོའི་ལག་པ། རྨོ་མོའི་ལག་པ། ཀུན་གྱི། ཀུན་གྱི། དཔུང་པ་ལ། དཔུང་པ་ལ། ལ། བཞག་པ་རེད། བཞག་པ་རེད། སྤོ་བོས། སྤོ་བོས། མེ་ཏོག་གི། མེ་ཏོག་ གི། ལག་པ་ནས། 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 འཇུས་པ་རེད། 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 ཁོ་ཚོས། ཁོ་ཚོས། སྐད་ཆ་བཤད་ཀྱིན། སྐད་ཆ་ བཤད་ཀྱིན། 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 ཨོ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ན་ཀྱིན་འདུག་སྐད་ཆ་བཤད་ཀྱིན་རྡོ་བཀྱག་ལ། རྡོ་བཀྱག་ལ། འཛེགས། འཛེགས། ཨོ་ཁེ། ཡ། ད་ཡིན་ད་སོ་སོས་སྐར་མ་གཅིག་ཀློག་ཨ། ཡང་སྐར་མ་གཅིག་ཀློག་ཡིན་ད། སྐར་མ་གཅིག་ཀློག་དེ་རྗེས་ལ་སོ་སོས་ཚང་མ་ཤེས་མ་ནོར་བ་བྱས་ནས་ཀློག་ཤེས་ས་ན། ལག་པ་བརྐྱང་ཡིན་ད། ལམ་སང་ལག་པ་བརྐྱང་ཡིན་ད། ནི་རྒན་ལགས་ཀློག་བཅུག་ཡིན་ད། ཨོ་ཁེ། ཀློག་ཨ། ཀློག་ཨ། ཀློག་སྟངས་སྦྱོང་བརྡར་བྱེད་ཨ། ཅི་ཡང་མ་ནོར་བ་ཀློག་ཡ་རེད་ད། ཅི་ཡང་མ་ནོར་བ། ཨོ། ཅི་ཡང་མ་ནོར་བ་ཡག་པོ་བྱས་ནས་གཟབ་གཟབ་བྱས་ནས་དང་པོ་སྔོན་ལ་སྦྱོང་བརྡར་བྱེད་ཨ། པྲེག་ཊིས། སྦྱོང་བརྡར་བྱེད་ཨ། དེའི་རྗེས་ལ་ཀློག་བཅུག་ཡིན་ད། ང་ཅི་ཡང་མ་ནོར་བ་སྐད་ཆེན་པོ་ཀློག་ཡ་ཡིན་ད་ད་རིང་། ཨོ་ཁེ། སྦྱོང་བརྡར་སྐར་མ་གཅིག་རེད་ད། སྐར་མ་གཅིག་ཁོ་གཉིས་སླར་ཡང་རྡོ་བཀྱག་ལ་འཛེགས། རྨོ་མོའི་ལག་པ་ཀུན་དགའི་དཔུང་པ་ལ་བཞག་པ་རེད། སྤོ་བོས་མེ་ཏོག་གི་ལག་པ་ནས་འཇུས་པ་རེད། ཁོ་གཉིས། ཨོ། ཁོ་གཉིས། ཁོ་ཚོས་སྐད་ཆ་བཤད་ཀྱིན་རྡོ་བཀྱག་ལ་འཛེགས། ཨོ་ཁེ། འོ་དེ་འདྲ་ཅིག་ཀློག་ཡིན་ད། ཡ། ད་སུ་ཡིན་པ། སུ་ཀློག་ཡིན། སྣང་གསལ་འཇིགས་མེད་ཡིན་པས། ཨོ་ཁེ། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་ཡག་པོ་ཀློག་ཤེས་སོང་། ཨོ་ཁེ། ཡིན་ད། སྣང་གསལ་འཇིགས་མེད་ལྷོད་ལྷོད་ག་ལེ་ག་ལེ་ཀློག་ན་འགྲིག་གི་ད། ཡ་ཡིན་ད། ཁོ་གཉིས་སླར་ཡང་རྡོ་བཀྱག་ལ་འཛེགས། དཔེ་ཡག་པོ་ཡ། རྨོ་མོའི་ལག་པ་ཀུན་དགའི་དཔུང་པ་ལ་བཞག་པ་རེད། ཨོ་ཁེ། ཡ། དེ་སྣང་གསལ་འཇིགས་མེད་ད། དཔུང་པ་ལབ་ན་ག་ལབ་རེད། དཔུང་པ། རང་གི་དཔུང་པ་ང་ལ་བསྟན་ད། དཔུང་པ་ལབ་ན་ག་ལབ་རེད། དཔུང་པ། རྨོ་མོ་གི་དེ། རྨོ་མོ་གི་ལག་པ་འདུག་ཨ། རྨོ་མོ་གི་ལག་པ་ཀུན་དགའ་གི་དཔུང་པ་སྒང་ལ་བཞག་པ་རེད་ལབ་ས། དཔུང་པ་ལབ་ན་ག་ལབ་རེད། དང་པོ་ངས་འགྲེལ་བཤད་རྒྱག་ཡིན་པ། དཔུང་པ། རྨོ་མོ་ལགས་ཀྱི་ལག་པ་ག་པར་བཞག་འདུག་ཀུན་དགའ་གི་དཔུང་པ་སྒང་ལ་བཞག་ཤག་ཨོ་ཡ། དཔུང་པ་ལབ་ན་འདི་རེད་ད། དེ་དཔུང་པ་ལབ་ན་མགོ་ཚོས་སེ། ཤོལ་ཌར། ཨོ་དེ་རྨོ་མོ་གི་ལག་པ་དེ། རྨོ་མོ་ལག་པ་ལྟ་ད། པར་དེ་ལ་ལྟ་ད། རྨོ་མོ་གི་ལག་པ་དེ་ཀུན་དགའ་གི་དཔུང་པ་སྒང་ལ་བཞག་འདུག་ཨ། ཨོ་བྱས་ཙང་དེ་རྨོ་མོའི་ལག་པ་ཀུན་དགའ་གི་དཔུང་པ་སྒང་ལ་བཞག་པ་རེད། ཨོ་ཁེ། དཔེ་ཡག་པོ་ཡ། ད་དེ་ཡིན་ད། སྤོ་བོས་མེ་ཏོག་གི་ལག་པ་ནས་འཇུས་པ་རེད། ཨོ་ཁེ། སྤོ་བོ་གིས་མེ་ཏོག་གི་ལག་པ་ནས་འཇུས་པ་རེད་ཟེར། ཡ་དེ་པར་དེ་ལ་མཐོང་གི་འདུག་བ། དཔེ་ཡག་པོ་ཡ། ད་དེ་ཡིན་ད། ཁོ་ཚོ་གིས། ཁོ་ཚོས། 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 ཨོ་ཁེ། སྐད་ཆ་ཤོད་ཀྱིན་རྡོ་བཀྱག་ལ་འཛེགས། ཨོ་ཁེ། དཔེ་ཡག་པོ། དཔེ་ཡག་པོ། ཁོ་རང་ཚོ་སྐད་ཆ་བཤད་ཀྱིན་བཤད་ཀྱིན་ལ་རྡོ་བཀྱག་སྒང་ལ་འཛེགས་པ་རེད། ཡ། སུ་ཡིན་པ། དེའི་རྗེས་ལ་སྣང་གསལ་འཇིགས་མེད་དཔེ་ཡག་པོ་ཀློག་སོང་། ཨོ་ཁེ། བསྟན་འཛིན་ནམ་མཁའ། བསྟན་འཛིན་ནམ་མཁའ་ཡིན་ད། ཁོང་གཉིས་སླར་ཡང་རྡོ་བཀྱག་ལ་འཛེགས། ཨོ་ཁེ། རྨོ་མོའི་ལག་པ་ཀུན་དགའི་དཔུང་པ་ལ་བཞག་པ་རེད། ཨོ་ཁེ། སྤོ་བོས་མེ་ཏོག་གི་ལག་པ་ནས་འཇུས་པ་རེད། འཇུས་པ་རེད། འཇུས་པ་རེད། ཨོ་ཁེ། ཁོ་ཚོ་སྐད་ཆ་ཤོད་ཀྱི་རྡོ་བཀྱག་ལ་གཟིགས། དཔེ་ཡག་པོ། ཡ། བསྟན་འཛིན་ནམ་མཁའ་རེད་ད། སྤོ་སྤོའི་མེ་ཏོག་གི་ལག་པ་ནས་འཇུས་པ་རེད་ལབ་ན་དོན་དག་གོ་ཚོད་སོང་། The grandfather hold on to Meto's hand. ད་ག་རང་རེད། འཇུས་པ་ལབ་ན་ཧོལ། འཇུས་པ་རེད། དཔེ་ཡག་པོ། དཔེ་ཡག་པོ། ཨོ་ཁེ། ཡ། ད་སུ་ཡིན་པ། སུ་ཀློག་གི་ཡིན། སུ་ཀློག་གི་ཡིན། སྣང་གསལ་འཇིགས་མེད་དང་བསྟན་འཛིན་ནམ་མཁའ་གིས་དཔེ་ཡག་པོ་ཀློག་སོང་། ད་སུས་ཀློག་གི་ཡིན་པ་ཡ། མཁའ་འགྲོ་ཚེ་རིང་རྒྱ་མཚོ་གཅིག་ཀློག་ཡིན་ད། མཁའ་འགྲོ་ཚེ་རིང་། མཁའ་འགྲོ་ཚེ་རིང་རྒྱ་མཚོ་གི་རྗེས་ལ་བསྟན་འཛིན་ཀུན་བཟང་ཡིན་ད། མཁའ་འགྲོ་ཚེ་རིང་རྒྱ་མཚོ་ཡིན་ད་ཡ། ཁོ་གཉིས་སླར་ཡང་རྡོ་བཀྱག་ལ་འཛེགས། ཨོ་ཁེ། དཔེ་ཡག་པོ། རྨོ་མོའི་ལག་པ་ཁོང་གི་དཔུང་པ་ལ་བཞག་པ་རེད། ཨ་ཧ། སྤོ་སྤོས་མེ་ཏོག་གི་ལག་པ་ནས་འཇུས་པ་རེད། ཨོ་ཁེ། དཔེ་ཡག་པོ། ཁོང་ཚོས་སྐད་ཆ་ཤོད་ཀྱིན་རྡོ་བཀྱག་ལ་འཛེགས། ཨོ་ཁེ། དཔེ་ཡག་པོ་ཀློག་སོང་། མཁའ་འགྲོ་ཚེ་རིང་རྒྱ་མཚོ་དཔེ་ཡག་པོ་ཀློག་སོང་། ཡ། དེའི་རྗེས་ལ་སུ་ཡིན། དེའི་རྗེས་ལ་སུ་ཡིན། བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་། ཨོ་ཁེ། ནོ་ནོ་ནོ། བསྟན་འཛིན་སྐལ་བཟང་མ་རེད། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་གི་རྗེས་ལ་བསྟན་འཛིན་སྐལ་བཟང་གྲ་སྒྲིག་བྱེད་ཨ། བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་། ཁོ་གཉིས། སླར་ཡང་རྡོ་བཀྱག་ལ་འཛེགས། ཨོ་ཁེ། གུཌ། རྨོ་མོའི་ལག་པ་ཁོང་གི་དཔུང་པ་ལ་བཞག་པ་རེད། ཨོ་ཁེ། སྤོ་སྤོས་མེ་ཏོག་གི་ལག་པ་ནས། འཇུས་པ་རེད། ཨོ་ཁེ། དཔེ་ཡག་པོ། འཇུས་པ་རེད་དེ། ཁོ་ཚོས་སྐད་ཆ། སྐད་ཆ། སྐད་ཆ་ཤར། བཤད་ཀྱིན། བཤད་ཀྱིན་རྡོ་བཀྱག་ལ་འཛེགས། ཨོ་ཁེ། དཔེ་ཡག་པོ། བསྟན་འཛིན་ཀུན་བཟང་དཔེ་ཡག་པོ་ཀློག་སོང་། ཡ། དེའི་རྗེས་ལ་བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་གི་རྗེས་ལ་བསྟན་འཛིན་སྟོབས་རྒྱལ་གྲ་སྒྲིག་བྱེད་ཡ། བསྟན་འཛིན་སྟོབས་རྒྱལ་གྲ་སྒྲིག་ཡིན་ད། བསྟན་འཛིན་སྐལ་བཟང་ཡིན་ད། ཨོ་ཁེ། ཁོ་གཉིས་སླར་ཡང་། སླར་ཡང་། སླར་ཡང་། ཨ་ཧ། རྡོ་བཀྱག་བཙུགས། རྡོ་བཀྱག་ལ་འཛེགས། རྡོ་བཀྱག་ལ་འཛེགས། ཨོ་ཁེ། དེ། རྨོ་མོའི་ལག་པ་ཁོང་གི་དཔུང་པ་བཞག་པ་རེད། དཔུང་པ་ལ་བཞག་བཞག་པ་རེད། ཨོ་ཁེ། དེ། སྤོ་སྤོས་མེ་ཏོག་གི་ལག་པ་ནས་འཇུས་པ་རེད། འཇུས་པ་རེད། འཇུས་པ་རེད། ཨའོ་ཇ་ཞབས་ཀྱུ་ཇུ་ས། འཇུས་པ་རེད། ཨོ་ཁེ། དེ། ཁོ་ཚོས་སྐད་ཆ་བཤད་ཀྱིན། རྡོ་བཀྱག་ལ། རྡོ་བཀྱག་ལ། རྡོ་བཀྱག་ལ་འཇུག་འཛེགས། འཛེགས། འཛེགས་པ་ལབ་ན་ག་ལབ་རེད། ཡ། བསྟན་འཛིན་སྐལ་བཟང་ཡ། འཛེགས་པ་ལབ་ན། འཛེགས་པ་འཛེགས་པ་མང་པོ་འདུག་ཨ། འཛེགས་པ་ལབ་ན་ག་ལབ་རེད། ཧོལ། ནོ། འཛེགས་པ་ལབ་ན་ཀི་ལའིམ། གོ་ཚོད་སོང་། ཨོ། རི་སྒང་ལ་འཛེགས་པ་ཀི་ལའིམ། ཨོ། རི་ལ་འཛེགས་པ་ལབ་ན་ climb on the mountain ལབ་ཀྱི་འདུག་ཨ། ཨོ། འཛེགས་པ་ལབ་ན་ཡ་ཀི་ལའིམ་བྱས་པ་ལ་ད་གོ་ཚོད་སོང་ཨ། ཨོ་ཁེ། ཡ། ད་དེ་རྗེས་ལ་སུ།